ཚང་མ་ལོ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱིས་ད་ཁྱེད་རང་ཚོ་ངེད་ཀྱི་ཐམ་ནེལ་དང་ཨ་ནི་ཊའི་ཊལ་ལ་ལྟ་ནས་ཧ་གོ་གི་ཡོད་ཀྱི་རེད། ད་ངས་བི་ཌི་ཡོ་ག་རེ་གང་བཟོས་ཡ་མེད་ཡོ། ཨ་ནི་ཡིན་ན་ཡང་ད་རིང་ང་བི་ཌི་ཡོ་དེ་ག་རེ་གང་བཟོས་ཡ་ཡིན་ལབ་ཟེར་ན། How to impress a boy ར། བུ་ལ་ག་འདྲས་ཨིམ་པི་རེས་བྱེད་དགོས་མེད། ཡ། ཨ་ནི་འོ་འདི་ག་ལ་ཨ་ནི་ངེད་ཀྱིས་ག་རེ། ད་ཆུང་ཆུང་ཞིག་བཟོས་བཞག་ཡོད། ཨ་ནི་ང་རང་གི་པོ་ཡིན་ལྔ། པོ་ཡིན་གལ་ཆེ་ཤོས་ལྔ་དེ་ཡོ། སི་ཊར་ཊབ་ག་ཅིག་པོ་ཡིན་གལ་ཆེ་ཤོས་ལྔ་ཅིག་ང་རང་ནོཊ་བྱས་ཡིན། ཨ་ནི་འདི་ཡི་ཕལ་ཆེར་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་ཕན་ཐོགས་རེད་བསམ་གྱི་འདུག་ཡོ། ཨ་ནི་དང་པོ་ཉིད་ཁྱེད་རང་ཚོ་བུ་མོ་ཅིག་ཡིན་ཙང་ཞུ་ལ་ག་དུས་ན་སེམས་ལ་དང་པོ་ཉིད་ག་རེ་བཞག་དགོས་ལབ་ན་ཡོད་ར། ཁྱེད་རང་ཕར་པོ་རོ་པོ་སི་བྱེད་མེད། བུ་དེར་ཚུར་པོ་རོ་པོ་སི་བྱེད་བཅུག་ཡ་ཡོ། ཨོ། ག་ཅི་ན་ཁྱེད་རང་གིས་ག་ཅི་ཕར་པོ་རོ་པོ་སི་བྱ་བྱ་ན་འདི་བུ་ལ་ཨིམ་པི་རེ་ཤན་གི་ཡོ་ཡག་པོ་ཆགས་ཀྱི་མ་རེད། ཨིམ་པི་རེ་ཤན་སྡུག་ག་ཆགས་ཀྱི་རེད། ཨ་ནི་འདི་ག་ལ་ད་འདོད་ཀྱི་བུ་དེ་ཁྱེད་རང་ལ་ཨེཌ་ཝན་ཊེཇ་ཅིག་ལེན་སྲིད་པ་རེད། ངེད་ཀྱི་ཊིབ་དང་པོ་དེ་ག་རེ་ཡིན་ལབ་ཟེར་ན་ཡོད་ར། ཁྱེད་རང་འདི་རྩད་གཅོད་ཞུ། བུ་དེ་བུ་མོ་ག་འདྲ་ལ་སྣང་བ་འགྲོ་འདུག་བུ་མོ་ག་རེ་ཧོཊ་སྣང་བ་འགྲོ་འདུག་ཁ་ཤས་བུ་མོ་ཀིའུ་ཊི་སྣང་བ་འགྲོ་རེད། ཁ་ཤས་ཡང་བུ་མོ་སིམ་པལ་སྣང་བ་འགྲོ་རེད། དང་པོ་ཡིན་འོ་འདི་རྩད་གཅོད་ཞུ། འོ་འདི་རྩད་གཅོད་དེ་ག་འདྲ་བྱེད་དགོས་ལབ་ཟེར་ན་ཡོད་ར། ཨ་ནི་ཁོ་ཅིག་ཨིན་སི་ཊ་གྷ་རམ་དང་ཨ་ནི་ག་རེ་ཕེ་སི་བུག་དེ་ཚོ་ཕོ་ལོ་བྱེད་ར། ཨ་ནི་འདི་ན་ལྟ། ཁོ་གི་བུ་མོ་ག་འདྲ་འགྲོ་ཅིག་ལ་ཁོ་ཀོ་མེན་ཊི་བྲིས་འདུག་ལའིཀ་བྲིས་འདུག་ཡ། ཨ་ནི་ཀོ་མེན་ཊི་འདྲ་འགྲོ་ཅིག་ཡོད་ར། ད་བུ་གི་ནམ་ས་འོ་ར་ཡ། བུ་མོ་ང་དཔེ་ཆ་ང་འགྲོ་ཡིན་ག་ཆ་ས་བུ་མོ་ཧོཊ་འགྲོ་སྣང་བ་འགྲོ་ཡིན་ན་ཀིའུ་ཊི་འགྲོ་སྣང་བ་འགྲོ་ཡིན་ན་གཉིས་དེའི་བར་ཀོ་མེན་ཊི་བྲིས་ཡ་ཡིན་པ་རེད་ཡ། ཨི་མོ་ཇི་འགྲོ་ད་ཅིག་ཡོད་ར། འོ་འགྲིག་གི་རེད་ཡ། ཨ་ནི་ཁྱེད་རང་དང་པོ་ཡིན་འོ་འདི་རྩད་གཅོད་བྱེད། ཨ་ནི་འོ་འདི་གཞི་བཟུང་ལ་ཁྱེད་རང་གི་ད་བྱེད་ཡ་གི་ཊ་རའི་བྱེད་དགོས་རེད། ངེད་ཀྱི་ཊིབ་གཉིས་པ་དེ་ག་རེ་ཡིན་ལབ་ཟེར་ན་ཡ། འདི་རེད། Push and pull། ཡ། Push and pull technique ཅིག་ཡོད། འདི་ག་འདྲ་འགྲོ་བྱས་ལབ་ན་ཁྱེད་རང་ཚོ་གཡས་གཡོན་དུ་ལ་མཐོང་ཡོད་ཀྱི་རེད། བུ་མོ་ཁ་ཤས་ལ་བུ་གི་ཨ་ཊེན་ཤན་མང་པོ་རག་ཡ་རེད། ཨ་ནི་བུ་གི་པོ་རོ་པོ་སལ་རིང་མང་པོ་རག་ཡ་རེད། ག་ཅི་འདྲ་གོ་ལབ་ན་ཡ་ཁོང་ཚོ་གི་push and pull technique དེ་ཡོད་ཡག་པོ་བྱེད་དགོས་རེད་ཡ། Push and pull technique ག་འདྲ་ལབ་ཟེར་ན། ཨ་ནི་ཡ་དང་པོ་ཉིད་པུལ་ཡ། པུལ་ག་འདྲ་བྱེད་དགོས། སོ་སོ་ངོས་ལ་དང་པོ་ཉིད་ག་འདྲ་ཨེ་ཊེག་བྱེད་དགོས་ཡ། ཁྱེད་རང་སོ་སོ་ངོས་ལ་ག་འདྲ་ཨེ་ཊེག་བྱེད་དགོས་ལབ་ཟེར་ན་ཡོད་ར། དེ་རེད་ག་རེ། བུ་དེ་ལ་eye to eye contact སྤྲད་དེ། Most important ཡ། Eye to eye contact སྤྲད་དགོས། ཨ་ནི་བུ་དེ་མཐོང་བ་དང་གད་མོ་ཤོར་ཡ་འགྲོ་ཡོད་ར། གད་མོ་ཤོར་ཡ་འགྲོ་ད་ཨེ་འདི་སྤྲད་དགོས་ཡ། ཨ་ནི་པུཤ་དེ་ག་འདྲ་བྱེད་དགོས་ལབ་ཟེར་ན་ཡོད་ར། པུཤ་དེ་ཨེ་འདྲ་བྱེད་དགོས་ད། ད་ཁ་ཤས་ད་ཁྱེད་རང་གི་ད་བུ་དེ་ཁྱེད་རང་ལ་ཚུར་ལྟ་གི་ད་བསམ་པ་ཤར་ན་ཡ་ནམ་ས་བར་འཛིང་པ་ཕར་འགྲོ་ལྟ་ཡ་འགྲོ་ཡོད་ར། ཕར་འགྲོ་ལྟ་ཁོ་ལ་ལྟ་མེད་དོན་དུ་སྤྲད་འགྲོ་ཡ། ཨ་ནི་བུ་དེ་ཁོ་རང་ཁོ་རང་ཡང་སེམས་ལ་ཅིག་བསམ་འགྲོ་རེད་ཡ། བུ་མོ་དེ་ང་ལ་ཡང་སེམས་བསམ་ཡོད་དུ་ངས་ཕར་ལྟ་ག་ཤར་ན་ཡང་ལྟ་མེད་དོན་དུ་ཅིག་བྱེད་ཀྱི་འདུག་ལབ་ནས་ཡ། ནམ་ས་བར་སེམས་ལ་འདི་བསམ་ཡ་ཡིན་པར། བུ་སུ་དང་སུ་ཡིན་ན་ཡང་འདི་བསམ་ཡ་ཡིན་པར་ཡ། ཨ་ནི་ཊིབ་དང་པོ་དང་གཉིས་པོ་དེ་ཁྱེད་རང་ཡ་ཨེ་པ་ལའི་བྱེད་ས་གཞུག་ལ། ཨ་ནི་བུ་དེ་ཁྱེད་རང་ལ་བརྒྱ་ཆ་ཡ། ད་50%ད་ཁྱེད་རང་ལ་རེ་སི་པོན་སི་སླེབས་རེད་ཡ། ཁྱེད་རང་ངོས་ལ་ཨེ་ཊེག་བྱ་ཡི་རེད་ཡ། ཨེ་ཊེག་ད་གྷ་རན་ཊི་བྱེད། ཨ་ནི་འདི་ནས་ཁྱེད་རང་ག་ཅིག་རེད། དང་པོ་དེ་གཉིས་པོ་སི་ཊེབ་ཕོ་ལོ་བྱེད་ས་གཞུག་ལ་སི་ཊེབ་གསུམ་པ་དེ་ག་རེ་ལབ་ན། ཀོན་ཝར་སེ་ཤན་ཡ། ཀོན་ཝར་སེ་ཤན་སི་ཊར་ཊི་བྱེད་དགོས་རེད། ཁྱེད་རང་ཡིན་པོ་རུ་ལ་སྐད་ཆ་བཤད་དགོས་རེད་ཡ། At least face to face སྐད་ཆ་བཤད་ལ་ཡ་ད་ག་རེ་ལོག་གི་མེད་ན། འདི་ཨོཕ་ལའིན་ཡ། ཨོཕ་ལའིན་ཡིན་ན་ཨའི་ཌི་ཕེག་འགྲོ་བཟོ་ཡ་མ་རེད་ད། དེང་སང་བུ་མོ་མང་ཆེ་བོར་ཁ་ཅིག་ར་ཨའི་ཌི་ཕེག་བཟོས་ནས་ཡ། ཅ་ནི་ཕྱིར། ཁྱེད་རང་རི་ཡལ་ཨེ་ཀའུན་ནས་ཡ་མེ་སེ་ཇི་བཏང་། ཁྱེད་རང་ཚོ་ཡ་ཨ་ནི་དེ་ཨི་ཕེག་མང་བ་རེད་ཡ། རི་ཡལ་ཨེ་ཀའུན་ནས་མེ་སེ་ཇི་བཏང་ཨ་ནི་ཡ་སྐད་ཆ་བཤད་ཡ། ཧའི་ཧེ་ལོ་འགྲོ་ཡ། ཨ་ནི་ཨེ་འདྲ་རུ་དེ་སེ་སྐད་ཆ་བཤད་ཡིན་ན་སྐད་ཆ་བཤད་ལ་ནི་ངས་འདི་ལབ་འོ་མ་རེད་ད། དང་པོ་བ་ར་ནི་སོ་སོ་གཉིས་ཀྱི་སྐད་ཆ་བོར་ཕྱི་ལོགས་ལ་ཤ་ང་ཁྱོད་དང་པོ་མཐོང་བ་གནང་རོགས་ས་གཅིག་གཅིག་གནང་རོགས་འདུག་སྙམ་མ་ལབ་འོ་བསམ་དེ་ལབ་ཐུབ་མ་སོང་། འདི་ལབ་ཤ་ན་ད་ཚར་ད་ཧ་གོ་ཡ། སོ་སོ་བ་ཅིག་སེལ་ཕི་རི་སི་པེག་པོ་ར་ཡ་དང་པོ་བ་ར་ནི་ཌའུན་ཆགས་འགྲོ། ཨ་ནི་སོང་ཙང་ཨ་ནི་དང་པོ་བ་ར་ནི་ཁྱེད་རང་སེམས་ཀྱི་སྐད་ཆ་འདི་པོ་ར་མ་ལབ། ཨ་ནི་ཊིབ་ཞེས་དེ་ཁྱེད་རང་ག་རེ་ལྟ་བ་ལབ་ཤ་ན་ཡ་བུ་དེ་ཁྱེད་རང་ལ་ག་རེ་རི་སི་པོན་སི་ག་འདྲ་སྤྲད་འདུག་ཡ། ད་ཁ་ཤས་བུ་ཁ་ཤས་late night chatting བྱེད་རེད། འདི་ཡག་ཤོས་རེད་ཡ། Late night chatting བྱེད་ན་ཡ། མི་ཁ་ཤས་ཡ་night chatting བྱེད་མ་རེད། ད་དེ་དུས་ཁྱེད་རང་ཡར་གོ་ལེན་ཡར་ཡང་ན་ཁོ་ལ་དགའ་བོ་ཡོད་རེད་ཡ། ཡང་ན་ཁོ་རང་ཁོ་རང་པ་རའི་ཝེ་སི་གཅིག་པུ་རང་དེ་ངས་འགྲོ་གོ་ཡ། ཡ་ཨ་ནི་འོན་ཏེ་ཡང་ཁྱེད་རང་ཡང་རྩད་གཅོད་བྱེད་དགོས་རེད། ཁོ་ལ་དགའ་བོ་འདོད་མི་འདོད་ཡ། ཁོ་ལ་དགའ་བོ་ཡོད་ན་ད་ཁྱེད་རང་ཐག་རིང་བསྡད་ན་རང་ཡག་ཤོས་རེད་ཡ། ཁ་ཤས་དགའ་བོ་མེད་ཁོ་ཡང་ཁ་ར་སེམས་པ་སྐྱོ་འདུག་ཡ། བྷི་རེག་ཨབ་ཆགས་ཚར་འགྲོ་འདུག་ཨ་ནི་སེམས་པ་དཀའ་ངལ་འགྲོ་ཡོད་པ་ཆགས་ན་ཨ་ནི་འདི་ཡང་ཁྱེད་རང་ལ་ཡང་པ་ལ་སི་པོ་ཡིན་ཊི་གི་ཆགས་སྲིད་པ་རེད། ག་ཅི་ལབ་ཟེར་ན། ང་ཚོ་མི་ག་ཚོད་ནས་བྷི་རེག་ཨབ་ཆགས་གཏོང་འདུག་ཡ། ཨི་མོ་ཤ་ནལ་སཔོར་ཊི་དགོས་རེད། ང་ཚོ་སུ་དང་སུ་ཡིན་ནའི་ཡ། དེ་བུ་མ་རེད་བུ་མོ་མ་རེད་ཚང་མ་ལ་ད་སེམས་ཅན་ལ་ཡི་དགོས་རེད། ཨི་ཝན་ཡ། སེམས་ཅན་བྷི་རེག་ཨབ་ཆགས་ཡོད་མེད་ཨོལ་མོ་སི་ཊི་ར་ཡིན་ན་སེམས་ཅན་ལ་ཡི་དགོས་རེད། དེ་ཨི་མོ་ཤ་ནལ་སཔོར་ཊི་ཡོད་ར། སོང་ཙང་ཡ་ཁྱེད་རང་གིས་ཨི་མོ་ཤ་ནལ་སཔོར་ཊི་སྟོན་ཐུབ་ན་ཡག་པོ་རེད་ཡ། ཁོ་ཡི་དཀའ་ངལ་ཚོ་ཉན་དགོས་རེད། ཁྱེད་རང་ཨེཊ་ལིསི་ཁྱེད་རང་རོགས་པ་བྱེད་མ་ཐུབ་ན་ཡ་ཁོ་དཀའ་ངལ་ཉན་ཐུབ་ན་ཡ་དཔེ་ཡག་པོ་རེད། བུ་ཁ་ཤས་ལ་ཡོད་རེད་ད། སོ་སོ་ག་ཅིག་ག་རེ་སི་ཊེ་ཊ་སི་དཀའ་ངལ་ཡོད་རེད་ཡ། ཁ་ཤས་ལ་ད་ག་རེ་ལས་ཀ་དཀའ་ངལ་ཡོད་རེད། དེ་ཚོ་པོ་རེ་དཀའ་ངལ་ཚོ་ཉན་དགོས་རེད། ཁྱེད་རང་ཡ་ལྕགས་སུམ་པོ་མཐོང་ཡ་མ་རེད་ཡ། དཀའ་ངལ་ཚོ་པེ་ཤེན་ཊི་ཉན་དགོས་རེད། ཨ་ནི་ཁྱེད་རང་ལ་དཀའ་ངལ་ཡོད་ཀྱི་རེད། ཡིན་ནའི་ཕར་བཤད་ཡ་མ་རེད། དང་པོ་ནི་ཕར་ཕྱོགས་ཅིག་ག་ཅིག་ཕར་ཕྱོགས་ག་ཅིག་དཀའ་ངལ་པོ་རེ་ཉན་དགོས་རེད། ཕར་ཕྱོགས་དཀའ་ངལ་པོ་རེ་ཉན་དོན་དུ་བུ་སེམས་དང་ཁ་བསམ་གྱི་རེད། ཨོ་ཉིན་བྱེད་མོ་ང་ལ་ཨི་མོ་ཤ་ནལ་ང་ལ་སཔོར་ཊི་ཡོད་ཅིག་འདུག་ཡ། ཡ་སེམས་ན་གཅིག་ལྟ་ལིར་ཁྱེད་རང་ལ་ཡ། སེམས་ན་ཉི་མ་གཅིག་ལ་ཚར་གཉིས་གསུམ་ཙམ་ཁྱེད་རང་མགོ་ལ་ཡང་སེ་ཡང་སེ་ཁྱེད་རང་མི་ཁ་གྲོགས་པོ་ཡང་མི་སྐད་ཆ་བཤད་ཀྱི་ཡོད་ནའི་རེད། ལས་ཡིན་པར་ཨི་ཝན་ང་ཚོ་ཡིན་ན་ལས་ཡོད། ང་ཚོ་ལ་བུ་མོ་གཅིག་གི་ཨི་མོ་ཤ་ནལ་སཔོར་ཊི་སྤྲད་ཡོད་ན་ཡ། ང་ཚོ་གྲོགས་པོ་ལས་ར་གི་བུ་མོ་དེ་ཡོད་ཡག་པོ་འདུག་ཡ། ཁྱེད་རང་མིང་ག་ཚོད་ཁ་ཁ་མང་ང་དོན་ག་ཆ་དེ་ག་སྐྱེ་ཁོ་ལ་ཨེ་ཊེཆ་མེན་ཊི་མང་ང་ལིར། སོ་འདི་པ་ལ་སི་པོ་ཡིན་ཊི་རེད། ཨ་ནི་ཁྱེད་རང་ག་དུས་ཡིན་ན་ཡ་ཁོང་ཚོ་བུ་སུ་ཡིན་ནའི་ཨི་མོ་ཤ་ནལ་སཔོར་ཊི་བྱེད་ཐུབ་ན་ཁྱེད་རང་ལ། ད་འདི་ཁྱེད་རང་ལ་ནེག་སི་ཊི་སི་ཊེབ་ཅིག་ཏུ་ཡོད་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡ། ཨ་ནི་last and final tip འདི་ངས་ག་རེ་ལབ་ན་ཨིག་ནོར། འདི་ཡ་ཡོད་ཨིམ་པོར་ཊེན་ཊི་རེད། ཨིག་ནོར་འདི་ཡོད་ར། ད་ ཨིག་ནོར་ནས་ཡང་བྱེད་སྟངས་ཡོད་རེད་ཡ། ནམ་ས་འོ་ར་ཁ་ར་ངས་ཨིག་ནོར་ལབ་བཞག་ནམ་ས་འོ་ར་གཡུག་ལབ་འོ་མ་རེད། ད་ཁོ་ང་ལ་སྐད་ཆ་ནི་བཤད་ཀྱི་འདུག་ང་གཡུག་བཞག་ཡིན། No, this is wrong, right? དེ་ཁྱེད་རང་གི་མའི་ནས་པོའིན་ཊི་རེད་ཡ། ཁྱེད་རང་གི་མའི་ནས་ཤོར་འགྲོ་གི་རེད། ཨ་ནི་ཨིག་ནོར་དེ་ག་འདྲ་བྱེད་དགོས་ལབ་ན་ཡ། ཁྱེད་རང་འདི་འདྲ་བྱེད་དགོས། ད་དངོས་གནས་བུ་དེ་ལ་ཡ། དུས་ཚོད་བཏོན་ཡ། བུ་དེ་ཡང་ཅེ་ཊིང་མང་བྱེད་ཡ། སྐད་ཆ་མང་བཤད་ཡ། སྐད་ཆ་མང་པོ་བཤད། ཅེ་ཊིང་མང་བྱེད། ཡང་ན་ལམ་ཁ་ཐུག་པ་དང་ཌེ་ཊིང་འགྲོ། ཌེ་ཊི་པི་ལེ་ནིང་འགྲོ་ཡ། ཌེ་ཊི་པི་ལེ་ནིང་དེ་ཁྱེད་རང་ཡག་ཤོས་རེད་ད་ཡ། ཌེ་ཊི་པི་ལེ་ནིང་བྱེད་ཆུ་ཚོད་1-2་ག་ཚོད་ཡ། འོ་འདི་པི་ལེ་ནིང་བྱེད། ཨ་ནི་སྐད་ཆ་བཤད། ཁོ་ཡང་དུས་ཚོད་ག་མང་པོ་བཏོན་བྱེད། མིན་སི་ད་ངས་ག་ལབ་དགོས་ལབ་ན་ཡ། ཁོ་ལ་ཡ་གོམས་གཤིས་བཟོས་ཁྱེད་རང་ང་ཅིག་ཁྱེད་རང་ང་ཅིག་གོམས་གཤིས་དེ་ཁོ་ལ་སྦྱར་བཅུག་ཡ། ཁོ་ཁྱེད་རང་ཨེཊ་ལིསཊ་ག་རེ་ད་བག་བག་སི་འགྲོ་ད་སྐད་ཆ་ཅོག་ཙོ་ཡིན་འདྲ་ཊོ་པིག་ཅོག་ཙོ་ཡིན་འདྲ་ལབ་ན་ཡ། ཁྱེད་རང་འདི་ག་ལ་རེ་སི་པོན་སི་ཡག་པོ་སྤྲད་ད་ཡ། རེ་སི་པོན་སི་ཡག་པོ་སྤྲད། སྐད་ཆ་ཡག་པོ་བཤད། ཁྱེད་རང་དུས་ཚོད་ག་མང་མང་ཞིག་བོར་ཡ། ཁྱེད་རང་ང་ཅིག་གོམས་གཤིས་དེ་ཁོ་ལ་སྦྱར་ཐུབ་ན་ཡ། ཨ་ནི་འདི་གོམས་གཤིས་དེ་ཁྱེད་རང་སྦྱར་ཚར་ན་ཡ། ཨ་ནི་ཁྱེད་རང་ཉི་མ་གཉིས་གསུམ་ཞིག་ཡ་ཁྱེད་རང་ཨིག་ནོར་བྱེད་ཁོ་ལ་ཡ། མེ་སེ་ཇི་སྤྲད་ན་ཡ་མེ་སེ་ཇི་ལེ་ཊི་རི་པ་ལའི་སྤྲད་འགྲོ་ད། ཡང་ན་སིན་བྱས་ནས་ཡང་ད་རེས་དགོང་དག་བཏང་ཡིན་ན་སང་ཉིན་ཞོགས་ཀས་ཡ། བུ་དེ་ནམ་ས་སེམས་ཅིག་བསམ་ཡ་ཡིན་པར་ཡ། དེ་སྔ་མ་ནི་ཨེ་འདི་དེ་སྔ་མ་ཡིན་ན་ནི་མོ་ང་ལ་དུས་ཚོད་སྟོན་གི་འདུག་ཡ། ད་ཁ་ཅིག་ན་བསམ་ཡ། བུ་དེ་ཁྱེད་རང་ལ་པྲོ་པོ་སི་བྱེད་ཉེན་ཁ་ཡོད་རེད་ཡ། ཁ་ཅིག་ན་བུ་དེ་ཁོ་རང་བསམ་བསམ་གི་རེད་ཡ། ཁ་ཅིག་ན་ད་ངེད་ཀྱི་ནོར་འཁྲུལ་ཤོར་ཡིན་ས་རེད་ཅིག་ཡ། ཨ་ནི་ཁོ་ཨི་མོ་ཤི་ནལ་འགྲོ་ཅིག་ཀླི་ཡར་ཁྱེད་རང་ལ་ཨེཊ་ལིསཊ་པྲོ་པོ་སི་ནི་ད་ཡང་ངེད་དེ་ཡར་ཚར་ར་སྲ་པྲོ་པོ་སི་ད་ཌའི་རེཀ་ཅིག་མ་ར་ཡིན་ན་ཡ་ཅིག་ཡོད་ར། ཨི་མོ་ཤི་ནལ་ཨེ་ཊེཆ་ཆགས་ཀྱི་རེད་ཁྱེད་རང་ཡིན་དོ། ཨ་ནི་དེ་ཞིག་རང་ལ་ག་རེ་ཨེ་ཊེན་ཤན་འགྲོ་ད་ག་རེ་ཡིན་ན་ཅིག་ཐོག་ཡིན་ན་ངས་མང་ང་ཡོང་གི་རེད་ངས་བསམ་གི་འདུག་ཡ། ད་དེ་ད་ལྟ་བར་དུ་བུ་མོ་མང་ཆེ་བུ་ལ་བྱེད་དགོས་ཡ། བུ་མོ་མང་ཆེ་བུ་ལ་འོ་འདི་བྱེད་དགོས་རེད། ཨ་ནི་འོ་འདི་བྱེད་དགོས་དེ་ཚོ་པོ་ར་ངས་སག་སེ་སི་འགྲོ་ད་ཡག་པོ་དཔེ་མཐོང་གི་འདུག་ཡ། ཨ་ནི་འདི་གི་ཕིའུ་འདི་ཊིབ་སི་དེ་ཚོ་ཡིས་ཁྱེད་རང་ཚོ་ལ་ཕལ་ཆེར་ཏོག་ཙམ་ད་ང་ཕན་ཐོགས་རེད་བསམ་གི་འདུག་བརྒྱ་ཆ་100་ནས་བརྒྱ་ཆ་100་སྤྲད་མ་ཐུབ་ན་ཡོད་ར། བརྒྱ་ཆ་100་ནས་བརྒྱ་ཆ་70་ད་ཁྱེད་རང་ཚོ་ལ་ཌའི་རེཀ་བུ་འདི་ག་ཅིག་ཡ་དེ་ལིར་ད་ག་རེ་ཨེ་ཊེཆ་མེན་ཊི་འགྲོ་ད་ག་རེ་ད་ཨ་ནི་ཨི་མོ་ཤི་ནལ་ཨེ་ཊེཆ་མེན་ཊི་འགྲོ་ད་གྷ་རན་ཊི་ལིར་རེད། ཨ་ནི་ད་དེ་རིང་གི་བརྗོད་གཞི་འདི་ང་ད་རང་མཚམས་བཞག་ཡིན། ཨ་ནི་ངས་ཊིབ་སི་གང་ཁ་ཤས་ཤིག་སྤྲད་ར། ཨ་ནི་འོ་འདི་ནས་ཕལ་ཆེར་ཊིབ་སི་ལྔ་ནས་ནི་ཊིབ་གཉིས་གསུམ་ད་གྷ་རན་ཊི་ཁྱེད་རང་ཚོ་ལ་ཝོག་བྱེད་ཀྱི་རེད། ཨ་ནི་སོ་འདི་ཁྱེད་རང་ཚོ་ཨེ་པ་ལའི་བྱེད་ནི་ད་ད་ར། ཨ་ནི་ང་ནེག་སི་ཊི་བི་ཌི་ཡོ་ག་རེ་གང་བཟོ་འོས་མེད་ཁྱེད་རང་ཚོ་སྐུ་མཁྱེན་ཀོ་མེན་ཊི་ནང་བྲིས་རོགས་བྱེད། ད་ང་ག་དུས་ན་ད་ཀོན་ཊེན་ཊི་གསར་པ་འཁྱེར་ཡོང་ཡ་གི་ཊ་རའི་ཡོད་བྱེད་ཀྱི་ཡོད་ར། ཡིན་ན་ཡི་ད་དེང་སང་ཀོན་ཊེན་ཊི་མང་ཆེ་པོ་ར་བཟོས་ཚར་རྒྱུ་ཡིན་ནི་ག་རྐྱང་རེད་ཤག་སོ་ཨ་ནི་ཁྱེད་རང་ཚོ་ལ་ཨའི་ཌི་ཡ་གསར་པ་འགྲོ་ཡོད་ན་ཨ་ནི་སྐུ་མཁྱེན་བ་ལ་ཀོ་མེན་ཊི་བྲིས་རོགས་བྱེད། ཨ་ནི་ངེད་ཀྱི་བི་ཌི་ཡོ་འདི་ཁྱེད་རང་ཚོ་ལ་ག་ཚོད་སྣང་བ་འགྲོ་བྱེད་ཡང་ན་བེ་ནི་ཕིཊ་འགྲོ་མཐོང་ཡོང་བ་ཆགས་ན་ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་བྱེད་དྲན་པ་མ་བརྗེད་རོགས་བྱེད། ཨ་ནི་stay home, stay safe. Yeah, bye.